那这就是这个佛法，佛陀法教非常繁好的现象。在这个世界上有许多不同、数不尽的这个众生，有不同的形体。那但是为了要带领这些，以指引这些的众生能够得到证悟解脱，而得生出的84000法门，因为各自有不同的业的。但是这个84000法门，这个有什么共通点呢？在这个三昧经里面呢，这个这么多的这个法呢，它有唯一的这个义，这个相同之义、深义。如果你能够了解此一深义的话，你就能够了解我所说的一切法。那这究竟之义是指的是什么？那这个84000法门，佛陀所说的84000的法门，主要就是为了来让我们成就佛果。那这个就是寂天颂公祖师所讲的，在正法语义的诸法开示本性之实相，八万法门一致为修佛。那这个刚刚就是这个三昧帝王经里面所讲的。 བདག་ཉིད་གཉིས་འདུག་ཙམ་འཛིན་པ་དེ་སངས་དགོས་ཡོད་རེད། དེ་ག་རེ་བྱས་ན་སངས་དགོས་ཡོད། བདག་ཉིད་གཉིས་དེ་ཡོད་དམ་མེད་ཅེ་ན། བདག་ཉིད་གཉིས་ཡོད་མ་རེད་ཟེར། མེད་པ་ལ་ཡོད་པ། བདག་མེད་པ་ལ་བདག་ཏུ་བཟུང་བ་སོགས་སངས་རྒྱས་ཐོག་མ་ནས་བཟུང་ནས་བདག་མེད་པ་དེ་ཧ་གོ་སོང་གསུངས་ནས་ཁོ་དེ་ཤིན་ཏུ་སྒྲིབ་པ་ཐོག་མ་སྤོང་བ་འདུག་ཨོ། སུས་ཀྱང་གི་དེ་ནི་ཐོག་མ་ནས་བདག་ཉིད་གཉིས་མེད་པ་ཧ་གོ་སོང་ན། དེ་བདག་ཉིད་གཉིས་དེ་སེམས་སུ་སེམས་ཁོ་རང་རང་བཞིན་ནམ་མཁའ་ལྟ་བུ་གཙང་མ་གཙང་རྐྱང་ཆགས་སོང་། སེམས་གཙང་མ་དེ་ལ་སངས་རྒྱས་ལབ་ཀྱི་ཡོད་རེད། སངས་རྒྱས་གཞན་ནི་རྩ་ཡོད་མ་རེད། སེམས་རྙོག་མ་ཅིག་གི་ཆུ་དང་བཙོག་པ་དེ་ལ་སེམས་ཅན་ཞེས་ཡོད་རེད། དེ་ལ་བདེན་པ་གཉིས་ཀྱི་སྒོ་ནས་དེ་ནི་ངོ་སྤྲོད་གནང་ནས་ངོ་མ་འཕྲོད་པ་ཐམས་ཅད་བདེན་པ་གཉིས་དེ་ངོ་སྤྲོད་གནང་ནས། དེ་ནི་ད་ལྟ་དེ་ངོ་སྤྲོད་གནང་ན་ཨོ། བདག་འདི་ཐོག་མ་བཟུང་ནས་བཟུང་སྟེ་བདག་འདི་ལ་དེ་ནི་ཐོག་མ་ནས་བདེ་བ་དགོས། སྡུག་བསྔལ་མི་དགོས། དེ་ང་ཚོ་ཚང་མ་ཧ་གོ་རེད། སེམས་ཅན་དུད་འགྲོ་ལུས་ཅན་གཟུགས་ཅན་གཟུགས་མེད་གང་ན་བདེ་བ་དགོས། བདེ་བ་དགོས་ན་དེ་སྡུག་བསྔལ་སུ་གིས་བྱེད་རུང་བདག་ཉིད་གཉིས་ལྡན་ནི་དེ་ལས་ཆགས་སྡང་གཉིས་སོང་། ཆགས་སྡང་གཉིས་ལས་སོང་ནས་དེ་ནི་རིམ་པས་ཀྱི་དེ་དེར་ཉོན་མོངས་སྟོབས་ལྔ་སྐྱེ། དེ་རིམ་པས་ཀྱི་དེ་དེ་ཀུན་ཏུ་བཟང་པོའི་སྨོན་ལམ་ནང་གསུངས་པ་ནི་སྐྱེ་ནས་དེ་དེ་གི་བག་ཆགས་མཐུག་པོ་རིམ་གྱིས་དེ་དེ་དེ་གི་བག་ཆགས་ལས་བསགས་བག་ཆགས་དེ་ཐ་མ་ཇ་ཕོར་གང་འཐུང་ན་ཡང་ཨོ་ནི་ཇ་དེ་ཆེན་པོ་འདུག་ཨོ་ང་དེ་ལྟ་བུར་དགོས་ཀྱི་འདུག་ད་ཕྱག་འཚལ་བ། དེས་ན་ནི་དུ་མོ་དངོས་གནས་ཀྱི་སྟེང་ནས་དུ་མོ་དངོས་གནས་ཀྱི་སྟེང་ནས་ཨོ་སེམས་ནམ་མཁའ་ལྟ་བུ་དེར་བག་ཆགས་འཇོག་ས་ཡོད་པ། བག་ཆགས་དེ་ཨོ་བག་ཆགས་དེ་སྟོབས་ལྔ་ཡིན་པ་ཧ་གོ་ནས་དེ་བག་ཆགས་དེ་སེམས་ལ་ཚོར་བ་སྐྱེ་གི་འདུག་བ། ཨོ་ཇ་ཞིམ་པོ་འདུག་བསམ་སེམས་སྐྱིད་མ་ཐག་སེམས་ལ་ཚོར་བ་ཨོ་དེ་ལྟ་བག་ཆགས་དེ་རེད། དེའི་བག་ཆགས་དེ་ཡང་དང་ཡང་དུ་བལྟས་སོང་དེ་དང་འཁོར་བ་དུ་སོང་བ་རེད། འཁོར་བ་ལོག་ཏུ་འཇུག་པ་སོང་ཀུན་བཟང་སྨོན་ལམ་གསུངས་པ་རེད། དེ་བས་ལ་དེ་དྲི་མ་དེ་བསལ་སངས་རྒྱས་དངོས་སོང་དེ་བསལ་བའི་ཆེད་དུ་དང་པོ་བག་ཆགས་ག་རེ་འགོག་ཐུབ་བདག་འཛིན་ནས་སོང་འཇུག་སོང་ན་བདག་འཛིན་ནས་སོང་ན་དེ་ནི་ད་ལྟ་བདེན་པ་གཉིས་སོང་། བདག་འཛིན་གྱི་གཉེན་པོ་ལ་དེ་ནི་ད་བྱང་ཆུབ་སེམས་རེད། གཞན་ཕན་གྱི་བློ་རེད། སངས་རྒྱས་གྲུབ་པ་ལ་བདེན་པ་གཉིས་སོང་ན་དེ་ཀུན་རྫོབ་ཀྱི་བདེན་པ་ད་ལས་རྒྱུ་འབྲས་ཕྲ་ཞིང་ཕྲ་བ། ད་རིགས་དྲུག་སྡུག་བསྔལ་གཙོ་བོ་ཅན་ད་ལས་རྒྱུ་འབྲས་ཕྲ་ཞིང་ཕྲ་བ་སོང་ནས་དེ་དེ་ཡང་དེ་འོ་རྒྱུ་དེ་ད་སེམས་ཅན་བདེ་བ་དགོས་ན་བདེ་བའི་རྒྱུ་གཅིག་མ་གཏོགས་ཡོད་མ་རེད་ཅེས་ས་ཅིག་གང་རེད། བདག་ཉིད་གཉིས་ཡོང་ནུས་སུ་ཁྱོད་བདེ་བའི་རྒྱུ་གཅིག་མ་གཏོགས་ཡོད་མ་རེད། དེ་བས་ན་སྨོན་ལམ་གྱི་སངས་རྒྱས་ཀྱི་ཁྱོད་བདེ་བ་དང་བདེ་བའི་རྒྱུ་དང་ལྡན་པར་གྱུར་ཅིག་དེ་བདག་ཉིད་གཉིས་ཡོད་པ་གི་ད་གཞན་ཕན་བློ་ཁོ་ན་བདེ་བའི་རྒྱུ་དེ་རེད། སྐྱེ་བ་ནས་སྐྱེ་བ་ཚེ་རབས་ནས་ཚེ་རབས་གནས་སྐབས་མཐོ་རིས་གསུམ་གྱི་བདེ་བ་མཐར་ཐུག་སངས་རྒྱས་གོ་འཕང་མ་ཐོབ་བར་དུ་གཞན་ཕན་གྱི་བློ་དེ་རེད། དེ་ལ་རག་ལས་སོ་དེ་རྫོགས་པའི་སངས་རྒྱས་གཞན་ཕན་སེམས་ལས་འཁྲུངས་སོ་ཚིག་གཅིག་རེད། འོ་ཆོས་ཀྱི་ཕུང་པོ་ཆོས་དེ་དག་པའི་ཆོས་ལུགས་ཐར་པ་དེ་གཞན་ཕན་གྱི་བློ་དེ་ཕན་ཡོན་དེ་ནུས་པ་དེ་འབྲས་བུ་དེ་དང་བཅས་པ་རྐྱང་རྐྱང་གསུངས་བདེ་བའི་རྒྱུ་ཐམས་ཅད་དེ་རྒྱུ་དེ་ལས་འབྲས་བུ་དེའི་རྣམ་གཞག་ད་བཤད་འགྲོ་གི་ཡོད་རེད། འོ་དེ་ཀྱི་སྡུག་བསྔལ་མ་ལུས་བདག་ལྟའི་དུག་ལས་འབྱུང་དེ་ལས་སྡུག་བསྔལ་ཞེས་པ་ནི་གང་ཡིན་ཏེ་བདག་འཛིན་ལས་བྱུང་སྟེ་བདག་དེ་གི་སེམས་ནམ་མཁའ་ལྟ་བུ་དེར་བདག་དེ་རྡོག་རྡོག་དེ་ཆགས། དེར་དེར་ཆགས་སྡང་རྟོག་པ་ཅན་ད་ལྟ་ད་དེ་འགྲོ་བ་རིགས་དྲུག་སོ་སོའི་ལུས་འདི་དེ་རེད། ད་ལྟ་རྒྱུ་འབྲས་སྐད་ཅིག་ཙམ་རང་གཟུགས་ཡིན་གསུངས་ཀྱི་དེ་གསུངས་པ་རེད། དེར་དེར་རྒྱུ་འབྲས་དེ་གློ་བུར་དེ་རེད། ད་འཁྱག་རོམ་དངོས་གནས་རེད། རྒྱ་མཚོ་འདི་རྒྱ་མཚོ་ཆེ་བའི་ནང་འཁྱག་རོམ་ལྟ་བུ་ད་ཆགས་སོང་སྟེ། དེའི་རྩ་བ་རེད་ཧ་གོ་སོང་ཙང་ ཨོ་དེ་བདག་འཛིན་དེ་སོ་ཐར་ད་བྱང་ཆུབ་སེམས་ཁོ་ན་རེད། ཨོ་ད་ཆོས་ཕུང་84000་གི་རྩ་བ་བྱང་ཆུབ་སེམས་ལ་འདུ། དེ་ཡི་སྨོན་ལམ་ཐམས་ཅད་དེ་རྒྱག་གི་ཡོད། ད་བྱང་ཆུབ་སེམས་དེ་གཙོ་བོ་རེད་གསུངས། དེ་ས་དུས་གསུམ་གྱི་སངས་རྒྱས་ཐམས་ཅད་ཀྱིས་དང་པོ་ནི་བྱང་ཆུབ་མཆོག་ཏུ་ཐུགས་བསྐྱེད་དོ་གསུངས། རྗེས་སུ་ཁོ་ན་ལ་དེ་སེམས་ཅན་ཐམས་ཅད་བདག་འཛིན་ལ་བརྟེན་ནས་འཁོར་བ་ཆགས་སོང་བ་འདི་ཞིག་པ་ཐབས་ཁོ་ན་ལ་མེད་ནས། དེ་ནི་འདས་པའི་སངས་རྒྱས་ཐམས་ཅད་ཀྱིས་དེ་གསུངས། དེ་སྔོན་ཨོ་བྱང་ཆུབ་སེམས་དཔའི་ཕུང་པོ་གསུམ་པོ་རྫོགས་སྐབས་ལ་ནི་དེ་གསུང་གི་རེད། ཨོ་ཐ་ན་དུད་འགྲོའི་སེམས་ཅན་ཡིན་གྱི་བ་ཟས་ཁམ་གཅིག་ཙམ་ཙམ་དགེ་བའི་རྩ་བ་ཡང་དགེ་རྩ་ཐམས་ཅད་དེ་ནི་གཞན་དོན་ལ་བསྔོ། དེ་ནི་དེ་བྱང་ཆུབ་སེམས་ཀྱི་བ་དེ་དེ་རིང་སོ་ད་ལྟ་ང་ཚོས་བྱང་ཆུབ་སེམས་སྡོམ་པ་རྒྱུད་ལ་བླངས་དེ་ནི་བྱང་ཆུབ་སེམས་སྐྱེ་ཡག་ཡོད་པ། དེ་མིན་སེམས་བྱང་ཆུབ་སེམས་དེ་ཉོ་ཡག་ཡོད་མ་རེད། སེ་སྒོར་དུང་ཕྱུར་གཅིག་ཉོ་ཡག་ཡོད་མ་རེད། ཨོ་སངས་རྒྱས་ཀྱི་དེ་ནི་ཐུགས་བསྐྱེད་སྨོན་ལམ་དེ་རེད། ཨོ་བྱང་ཆུབ་སེམས་དཔའི་སྡོམ་པ་བླངས་ནས་དེ་རང་གི་སེམས་ལ་བཟུང་ན། ཨོ་བྱང་ཆུབ་སེམས་དཔའི་སྡོམ་པ་འཛིན་ཡག་ཡོད་པ། དེ་ལ་བཟུང་ན་ཐོབ་ཡག་ཡོད་པ། ཨོ་ད་བདག་གི་བསམ་པའི་སྟོབས་དེ་ལ་ཨོ་རང་དཀོན་མཆོག་གསུམ་ལ་དད་པ་རྩེ་གཅིག་སྐྱེས། དེ་ལ་བརྟེན་ནས་དེ་ད་བྱང་ཆུབ་སེམས་ལ་དད་པ་སྐྱེས། ད་ང་བྱང་ཆུབ་སེམས་དཔའི་སྡོམ་པ་ལེན་འདོད་ཡོད། བྱང་ཆུབ་སེམས་དཔའི་ཡོན་ཏན་ཐམས་ཅད་ཤེས་ནས་ད་བྱང་ཆུབ་སེམས་དཔའི་སྡོམ་པ་བླངས་ན། ཨོ་བདག་གི་བསམ་པའི་སྟོབས་དེ་བྱང་ཆུབ་སེམས་དཔའི་ཡོན་ཏན་ཤེས། དཔེར་ན་བཟང་པོ་སྤྱོད་པའི་སྨོན་ལམ་འདྲ་ཧ་གོ་སོང་ཟེར་ན། དེར་གཞི་དེ་བྱང་ཆུབ་སེམས་དཔའ་སྒོམ་སོང་ན། དེ་ལ་དེ་བཞིན་གཤེགས་པ་སྟོབས། སངས་རྒྱས་ཐམས་ཅད་བྱང་ཆུབ་སེམས་ཀྱི་སྟོབས་དེ་སླེབས་ཐུབ་ཀྱི་ཡོད་རེད། ཨོ་དེ་བཞིན་གཤེགས་པ་སུ་སྟོབས་དང་། ཨོ་སྟོབས་ཆེ་ཤོས་དེ་ཆོས་ཀྱི་དབྱིངས་ཀྱི་སྟོབས་ཟེར། ཆོས་ཀྱི་དབྱིངས་ཀྱི་སྟོབས་ཟེར་བ། གཞི་ལས་སངས་རྒྱས་སེམས་ཅན་གཉིས་མེད་པ་དེ་ལ་ཆོས་ཀྱི་དབྱིངས་ཀྱི་སྟོབས་ལབ་པ་རེད། སེམས་ཅན་རྣམས་ནི་སངས་རྒྱས་ཉིད་དེ། ཨོ་གཞི་ལས་སེམས་ཅན་ཐམས་ཅད་སངས་རྒྱས། སེམས་ཅན་དུད་འགྲོ་ལ་སེམས་དེ་ཡོང་ནས་སངས་རྒྱས་རྒྱུ་འདུག་ཟེར། དེ་ཧ་གོ་སོང་། དེ་སོ་སོ་སྐྱེས་སུ་ཁུར་ཐོག་ཡང་དུ་འགྲོ། ཨོ། ང་རང་ཉིད་སངས་རྒྱས་རེད། གང་རེད། རང་སེམས་སངས་རྒྱས་ཡིན་ཀྱང་ངོ་མ་ཤེས། འཇམ་མགོན་ཀོང་སྤྲུལ་རིན་པོ་ཆེ་གསུངས་ནས། དེ་རང་གི་སེམས་འདི་སངས་རྒྱས་སྒྲུབ་དགོས་རེད། སངས་རྒྱས་སྒྲུབ་ན་སངས་རྒྱས་ཡིན་ནི་བཙལ་རྒྱུ་ཡོད་མ་རེད། སེམས་འདི་གཙང་མ་ཆགས་དེ་སངས་རྒྱས་ལབ་ཀྱི་ཡོད་རེད་ཟེར།